སྤོང་བ་རེད་དེ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས་དེ་གི་ད་ཕ་ཡུལ་ཟེར་གྱི་དེ་དེ་གི་བསྡད་བསྡད་དེ་དེ་གི་ད་རེད། ད་ཕ་ཡུལ་ན་དེ་འདྲ་དེ་གི་གཉེན་མང་ནི་རེད། དེ་གི་ད་རེད། དེ་གི་དེ་ཡིན་ཟིག་གི་ནི་དེ་གི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་ཁྱེར་འོང་ད་ནི་ད་མྱི་ཟིག་སུ་ཡིན་ན་དེ་འཕགས་པ་འདྲ་མ་ཡིན་ནས་བཟུང་སྟེ་སོ་སོའི་སྐྱེ་བོ་ཟིག་འདི་ད་ཅིག་དེ་གི་རང་རང་སོ་སོ་ཅིག་དགའ་ཕྱོགས་མཛའ་ཕྱོགས་ཟིག་དེ་མེད་ནི་ཟིག་ནི་མ་རེད། དེ་གི་ད་དེ་འཇིག་རྟེན་གི་དེ་གི་སུ་ཟིག་དེ་ན་ད་ནི་ཅིག་རེད་མ་རེད་ཉན་མི་ཉན་མང་བོ་ཟིག་ཡོད་གི། ད་དེ་དེ་དེ་འདྲ་དེ་དེ་གི་ད་རེད། ད་སེམས་ཅན་རྣམས་ལ་དེ་བྱམས་པ་དང་སྙིང་རྗེ་དང་བརྩེ་བ་འདྲ་དེ་མོ་ཡོད་ནི་ན་བཟང་འདྲེ་ནི་མི་དེ་མ་ཡོད་ནི་བཟུང་སྟེ་དེ་རང་འཇིག་རྟེན་ཐ་མལ་པ་ཆ་གི་འདྲ་འདྲ་བོ་ངས་གི་ཅི་འདྲ་དེ་གི་ཅིག་ཅིག་མ་ཅིག་གི་ཅིག་ཡུལ་བཞག་ད་ངས་གི་ཅིག་ག་ཅིག་ཉན་གི་མ་གི་ཟེར་དེ་འདྲ་དེ་ཡ་ར་དེ་གི་རང་ཕྱོགས་ག་དེ་འདྲ་དེ་གི་ཅིག་ཉན་འདོད། གཞན་ཕྱོགས་ག་མ་ར་དེ་འདྲ་དེ་གི་རང་ཕྱོགས་ཁེ་འདོད། གཞན་ཕྱོགས་ཕམ་འདོད། དེ་མོ་ནི་དེ་གི་འདོད་ཆགས་དེ་གི་ཆུ་ལྟར་དུ་གཡོ་ཡི་ཁྱེར་འོང་དེ་རེད། ད་དེ་ཁྱིམ་གི་དེ་གི་བསྡད་དེ་དེ་རིགས་བསྡད་བསྡད་ནས་བཟུང་སྟེ་དེ། དེ་འཕྲོ་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འཛིན་རེད། དེ་གི་ད་གཉེན་ཡོད་ཚར་ནས་བཟུང་སྟེ་དགྲ་རྣམ་པ་ཀུན་ཏུ་ཡོད་རེད། དེ་གཉིས་ཀ་ལྟོས་ས་ལྟོས་འཇོག་གཡས་དང་གཡོན་གཉིས་ཀ་ད་སྟེང་དང་ཞབས་ལྟ་བུ་ཡིན་ནི་རེད། དེ་གི་གཉེན་ཡོད་ན་དགྲ་ཡོད་ནི་རེད། དེ་དགྲ་ཡོད་ན་གཉེན་ཡོད་ནི་རེད། དེ་གཉིས་ལྟོས་ས་ལྟོས་འཇོག་ཡིན་རེད། ནི་མ་གཉེན་ཏག་ཏག་བས་མེད་ནི་ཟིག་ཡིན་ཟིག་གི། འཕགས་པ་འདྲ་ཡིན་ན་བྱང་ཆུབ་སེམས་དཔའ་དེ་གཉེན་ཏག་ཏག་བའི་དགྲ་ཅང་ཡོད་མི་ཤེས་ནི་མིན། ད་ང་ཅག་གི་སོ་སོའི་སྐྱེ་བོ་ཟིག་གི་ངོ་ཁ་ལ་དགྲ་གཉེན་གཉིས་ཀ་གཅིག་གོ་ཡོད་ན་གཅིག་གོ་ཡོད་པའི་ཁྱབ་འདྲ་རེད། དེ་དེ་ཟིག་གི་དགྲ་ཡི་ཕྱོགས་ལ་ཞེ་སྡང་མ་ཡི་ཟིག་གི་ཅིག་ཁི་ཅིག་ཟིག་མ་ཉན་ན་དེ་གི་འདི་ཁོང་ག་ཅིག་དེ་གི་ཉན་མ་ཐལ་ཟིག་ཁྱེར་འོང་ད་ནི། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་དེ་མོ་རེད། བན་དེ་ཆ་གི་ནང་ན་དེ་གི་ད་དཔེ་བཞག་ནས་ནམ། ཅིག་དེ་གི་ཁྱིམ་ཚང་ཆ་གི་རྒྱག་རེས་འཛིང་རྩོད་བྲེ་ཅིག་ཡང་མིན་ན་ཅིག་གི་ཅིག་གྱོད་ཁ་ཁ་མཆུ་རེ་ཡོང་བའི་དེ་རིགས་ཡོང་ནས་ན། དགའ་བོ་ཆ་གི་དེ་གི་ད་རེ་དེ་གི་གྱོད་འཇིག་སྟོན་ཟེར་ནས་ན་དེ་གི་བན་དེ་ཆ་གི་གྱོད་འཇིག་ག་མི་འཇིག་གི་དེ་འཇིག་གི་མེད་ཟེར། དེ་མོ་ཡིན་ནི་དེ་དེ་གི་ཤ་ཚ་ནི་མ་རེད། དེ་གི་རེད། དེ་གི་ད་དེ་མོ་ཟིག་ག་ཟེར་འདྲེ་དེ་གི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་འོང་ནི་རེད་ཟེར། ཕ་ཡུལ་གི་བསྡད་དེ་ཁྱད་པར་དུ་དེ་གི་འཇིག་རྟེན་པའི་ནང་གི་བསྡད། དེ་འཕྲོ་དེ་གི་ད་རེས་དེ་གི་ལམ་ཁྱེར་ཐེག་པ་ཆེན་པོའི་ལམ་ཁྱེར་གི་ཆོས་ད་རེས་ང་ཞིག་གི་གོང་ལ་བཤད་ཀྱི། དེ་མོ་ན་ཅིག་ཉམས་ལེན་འདྲ་ཅང་མེད། སློབ་གསོ་འདྲ་ཡག་ཐོབ་མ་མྱོང་ནས་བཟུང་སྟེ། དེ་ཁ་ཡོད་ནི་མ་རེད། དེ་གི་དེ་ཅིག་མྱི་སྡུག་ན་ཟིག་ག་ཅང་ཡིན་མི་ཤེས། ད་ནི་ད་སོ་སོའི་སྐྱེ་བོ་ཁ་ཚང་བོ་དེ་མོ་ཟིག་ནི་ངར་ཆེ་ག་ཅིག་ཅིག་དབེན་པ་ནས་འདུག་མ་གཏོགས། དེ་འཕྲོ་དེ་གི་ད་རེས་ད་བླ་མའི་བཀའ་དྲིན་གི་དེ་གི་ཆོས་ཁི་ཅི་རེ་ཐོབ་འདྲེ་ནི་མི་དེ་མོ་རེ་ཐོབ་མ་གཏོགས་ཁ་ཅིག་ད་ཅང་ཨ་ན་མ་ནག་ཞིག་ཡིན་ནི་རེད། དེ་གི་སུ་ཟིག་དེ་ན། དེ་རིགས་ཅིག་དེ་གི་སྡོད་ད་སྡོད་ད་ནི་རྣམ་པའི་ཅིག་དེ་གི་གོ་ཟེ་དམར་བོ་ཟིག་གོན་ཡོད་ན་འདྲ་མེད་ན་འདྲ། མདོར་ན་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་དུ་གཡོ་འོང་ནི་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་དུ་འབར་འོང་ནི་རེད། དེ་གི་རེད། ཆ་ག་འདྲ་འདྲ་རེད། དེ་འཕྲོ་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། དེ་འདོད་ཆགས་ཞེ་སྡང་གཉིས་ཀ་དེ་གི་ཚབས་ཆེན་པོ་ཡོད་ཚར་ཟིག་གི་བླང་དོར་ཅིག་ཁི་ཅིག་ཟིག་ཤེས་ནི་ཟིག་གི་ད་ནི་དེ་གི་ད་དེ་ཐོག་འགྱོ་བ་འཇུག་ནི་མ་རེད། དེ་གི་ད་ཉོན་མོངས་པའི་དབང་གིས་ནི་དེ་རིགས་བླང་དོར་བརྗེད་རྒྱུ་རེད། དེ་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་འདྲེ་ནི་དེ་གི་རང་རང་སོ་སོ་དེ་གི་ད་ཆོས་ངོ་མ་ཟིག་དེ་གི་ཉམས་སུ་ལེན་བསམ་ནི་ཡིན་ནས་བཟུང་སྟེ། དེ་མ་མཐའ་ཡིན་ན་ད་ནི་དེ་གི་ད་དུས་སྐབས་དེ་གི་ངེས་ཅན་ཟིག་ལ་དེ་གི་ཕ་ཡུལ་གི་མི་འདུག་གི་ག་ཞིག་ཟིག་ག་སོང་བའི་ཁྱེད་རང་བླ་མ་བསྟེན་ནས་ད་ནི་ཆོས་སློབ་སྦྱོང་ཡིས་དེར་ཡིས་ད་ནི་དེ་དེ་གི་ད་རང་གི་དེ་གི་ཆོས་འདྲ་ཉམས་ལེན་ཡེ་ཧ་ཡིས་ཅིག་དེ་འཕྲོ་དེ་གི་ཆོས་འདྲ་བླང་དོར་འདྲ་ཤེས། ནུས་པ་གཞན་ལ་ཕན་པ་ཐོགས་ཀྱི་གི་ནུས་པ་འདྲ་ཁ་ཅིག་ཟིག་ཡག་གི་བསམ་གྱི་དེ་མོ་ཟིག་དེ་ཡོང་ན། དེ་ད་གཟོད་ཕྱིར་དེ་གི་ཕ་ཡུལ་ར་སོང་བའི་དེ་གི་སེམས་ཅན་རྣམས་ལ་ཕན་བཏགས་ན། དེ་ཐེག་པ་ཆེན་པོའི་དེ་གི་ཆོས་གི་དེ་གི་སྙིང་དོན་ངོ་མ་བོ་རེད། དེ་དགོས་ནི་རེད་མ་གཏོགས་པ་ནི་དེ་གི་ད། དང་པོ་གོང་གི་ནི་དེ་གི་ཐོས་བསམ་སློབ་གཉེར་དེ་ཅི་བ་མེད་དེ་རང་། དེ་གི་ད་རེས་དེ་གི་ད་འདི་མོ་ནི་དེ་གི་གྲོང་ངི་ནང་ན་གནས་ཡོད་ནི་དེ་མོ་ནི་དེ་གི་བན་དེ་ཀྱག་ཀྱག་གི་དེ་གི་མང་ནི་རེད་ན། དེ་གི་ང་ཅག་གི་གྲོང་ནང་ན་གནས་ནི་བན་དེ་མང་ནི་རེད། གྲོང་ནང་ན་གནས་པའི་བན་དེ་ཆ་ག་སྡུག་པོ་ཟིག་འཛིན་ན་ཡིན་ནི་མ། དེ་ནང་ན་ཆི་འདྲ་འདྲའི་སྡེ་བཟང་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ནི་ད་བྱེད་སྟངས་གི་དཀའ་མོ་ཡིན་ནི་རེད། དེ་གི་རང་ཅིག་དེ་གི་དགེ་ཚུལ་སློང་རེ་གི་ཅིག་སྡོམ་པ་རེ་བཞེས་ཡོད་ན་མེད་ན། ད་གང་ལྟར་ན་དགོན་པ་གི་ནང་ཡར་ཅིག་གི་ཞིག་རེ་འཚོགས་ཡོད་ན་དེ་རེ་འཚོགས། དེ་འཕྲོ་དེ་ཅིག་དེ་གི་གོན་པ་དམར་བོ་རེ་གོན། དེ་མོ་ཟིག་ཕན་ཆོད་ད་ཅང་བླ་མ་ཡང་བསྟེན་མ་མྱོང་། དབེན་པ་ཡང་བསྟེན་མ་མྱོང་། དེ་མོ་ཟིག་ནས་བཟུང་སྟེ་དེ་དེ་གི་ད་ཞོར་ལས་འདྲ་སོང་། དབྱར་རྩྭ་དགུན་འབུ་འདྲ་བརྐོས། དགའ་སྒྲིག་འདྲ་ལམ་འདྲ་ལས། ཤིང་བཟོ་འདྲ་ཡིས་དེར་ཅིག་སྡོད་སྡོད་ད་ནི་དེ་འཕྲོ་དེ་གི་དེ་དཀའ་མོ་ཡིན་ནི་རེད། དེ་གི་རང་བཞིན་སུ་ཟིག་གི་ན་དེར་ཡིན་ནས་བཟུང་སྟེ་ད་ཅང་ངོ་མ་ངོ་མ་ཆོས་ཟིག་འགྲུབ་དགོས་ན་དེ་དཀའ་མོ་ཟིག་རེད་ཟེར། དེ་དེ་མ་དགོས་དཔེར་ན་དེ་གི་འཇིག་རྟེན་པ་ཟིག་ལ་བསམ་བློ་བཏང་ནི་ཡིན་ན། འཇིག་རྟེན་པ་ཟིག་དེ་ཡིན་ན་དེ་གི་སློབ་མ་ཟིག་དེ་ཡིན་ན་ད་ནི་སློབ་ཆུང་ནས་སློབ་འབྲིང་། སློབ་འབྲིང་ནས་སློབ་ཆེན་གི་བར་དུ་དེ་གི་ད་འགྱུར་དགོས་བ་ནི་མི་ཡིན་ན་མིན་ན། ཕ་མ་གཉིས་ཀའི་ཁ་རྩ་དེ་ད་ང་ནི་ཕ་མ་གཉིས་ཀ་ད་ཁ་བྲལ་མི་གཏོང་ཟེར་བསྡད་བསྡད་ན། དེ་བཟང་གི་དེ་གི་ཕ་མ་ལ་དེ་མོ་བརྩེ་བ་ཟིག་ཡོད་ན་བཟེ་བརྩེ་བ་ཡོད་ནི་འོ་ཆ་ནི་བཟང་གི་ད་ནི་དེ་གི་ད་ཅིག་ཅིག་ཟིག་དེ་གི་ད་སང་ནང་རྣམ་པའི་དེ་གི་ཅིག་ཅི་བ་དེ་གི་ཤེས་ཡོད་ནི་མ་རེད། དེ་གི་དེ་དེ་ན་དེ་འཕྲོ་དེ་གི་ད་དེ་གི་རིག་གནས་མི་ཤེས་གི་ཡིན་ན། དེ་ཡིན་ན་རིག་གནས་ཤེས་པའི་ཆེད་དུ་གང་ལྟར་རང་ནི་དེ་གི་རྣམ་པའི་དེ་གི་ཕ་མ་དང་ནི་དེ་གི་མཉམ་དུ་ནི་དེ་གི་འབྲེལ་གཏོད་ན་མ་གཏོད་ན་དེ་གི་གནས་སྐབས་སུ་འགྱུར་དགོས་བ། དེ་གི་དེ་དེ་དང་འདྲ་འདྲ་རེད། དེ་གི་ཆོས་པ་ཟིག་དེ་ཡིན་ན་ད་ནི་གནས་སྐབས་སུ་འགྱུར་དགོས་འདྲི། དེ་གི་ཕ་ཡུལ་སྤངས་ངེ་ཁྱེར་འོང་ད་ནི་སོང་བའི་དབེན་པའི་གནས་སོང་བའི་སློབ་སྦྱོང་ཡིས། བཤད་གྲྭ་ཡོད་ན་བཤད་གྲྭ། སྒྲུབ་གྲྭ་ཡོད་ན་སྒྲུབ་གྲྭ། དེའི་ནང་འདུག་གི། དེ་དེ་མོ་དགོས་ནི་རེད་གསུངས་རེད། དེ་གི་ད་མ་འོངས་པ་ན་ང་ཅག་གི་བན་དེ་དེ་ཡིན་ན་ད་ནི་གང་ལྟར་རང་ནི་དེ་གི་ད་རེད། ད་ ཡང་དེ་གི་གང་ལྟར་དེ་གི་ཇེ་ཉུང་ཇེ་ཉུང་ཇེ་ཉུང་བ་དེ་གི་འགྱོ་བོ་ནི་རེད། དེ་གི་ད་ཁ་རྩང་དེ་རིང་དཔེར་ན་ལོ་18་མན་ཆོད་ཙི་དེ་འདྲ་དེ་གི་འདི་ན་སེར་བོ་གོན་ནི་ཟིག་དེ་གི་འགྱོ་བོ་ཡོད་ནི་ཡིན་ན་ནི། དེ་གི་ད་ཁ་རྩང་དེ་རིང་དེ་གི་ཅང་མྱི་གསོད་གི་ལག་དམར་ཟིག་འགྱོ་བོ་ནི་ད་ཨ་ན་མ་ན་རེད། དེ་གི་རེད། དཔེར་ན་གཅིག་གི་མྱི་ཟིག་བསད་དེ་རི་མགོ་ཤོར་སོང་བས་དེ་གི་དེ་མ་དེ་ག་དྲི་ལམ་ཁ་འགྱོ་བོ་ན་དེ་རིགས་བཞག་ན་དེ་མོ་ཟིག་ཅིག་ཅིག་ཡོད་རྒྱུ་མི་ཤེས། ས་ཐག་ཅིག་གི་འཛིན་ཆོག་གི་ཡིན་ན། དེ་གི་ད་དཔེར་ན་བན་ཆུང་ལོ་18་མ་ལོན་ནི་ཟིག་ཞ་ཞི་ཟིག་གི་ཟ་ཤམ་འདྲ་ཟིག་གིས་མ་ཐན་འགྱོ་བོ་ག་ཅིག་ད་ས་ཐག་ཅིག་གི་དེ་གི་ཉེན་རྟོག་པ་རིག་ན་ཉེན་རྟོག་པས་རིག་ན་ཉེན་རྟོག་པ། ལས་བྱེད་པས་རིག་ན་ལས་བྱེད་པ། དེ་གི་འཛིན་དོན་ནི་རེད། དེ་གི་དེ་མོ་ཟིག་བས་ཧ་ན་ཅང་མྱི་གསོད་སྟབས་ཀྱིས་ཡོད་ན་ཅང་ལས་ཡོང་རྒྱུ་མི་ཤེས། དེ་གི་དེ་རིགས་བཞག་བོ་རེད། དེ་གི་དེ་ན། དེ་ནི་རྣམ་པའི་དེ་གི་ཡོད་ནི་མ་རེད། དེ་གི་དེ་དེ་མ་འོ་ནི་བཟུང་སྟེ་དེ་གི་དེ་ཡན་ཆད་ནས་དེ་གི་ད་ཅིག་ག་ཅིག་དཔེ་ཆ་ཁི་ཅིག་སློབ་གཉེར་རེད་ཀྱི་དེ་མོ་ཡོད་ན་དེ་ཤ་ག་མ་རེད། ཇེ་ཉུང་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 ངམ་ནང་ངེ་ངེ་དེ་རིགས་ཡོང་འདི་དེ་དེ་རེད། དེ་གི་དེ་འཕྲོ་དེར་དགོན་པ་ཆེ་གི་ནང་ན་ཡིན་ན་དགོན་པ་ཆ་ག་ཅིག་དེ་གི་ད་ཡ་ཐ་ཅིག་མི་ཆོག་མ་ཐ་ཅིག་མི་ཆོག་གནོན་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་དེ་རིགས་ཀྱི་ཡོང་འདི་དེ། ད་བར་ལུང་སུ་དང་སུ་ཀུན་ན་ད་ནི་དེ་གི་ད་ཅང་དེ་གི་དཀའ་ཡོད་སེམས་མེད་ཁྱེད་འོང་དེ་བ་འདི་ཇེ་ཉུང་བོ་འགྱོ་ནི་རེད། དེ་གི་ཁ་རྩང་དེ་རིང་རེད་ཇེ་ཉུང་འགྱོ་འདྲེ་ནི། དེ་རིགས་ཇེ་ཉུང་དེ་གི་མ་འོངས་པ་ལ་དེ་གི་འགྱོ་རྒྱུ་རེད། དེ་གི་དེ་སོང་དུས་དེ་དེ་གི་ད་གང་ལྟར་རང་དེ་མི་ཞིག་གི་ཅང་ལས་ཀྱི་མི་ལོང་གི། ད་ནི་དེ་གི་ཅིག་ཅུང་ཟད་ཙི་ཡོད་ནོ་དེ་རེད། ཡང་ཅིག་ཁི་ཅིག་རེད་དེ་གི་ཁི་ཅིག་དབེན་པ་ཁི་ཅིག་རེད་བསྟེན་མྱོང་ནི། སངས་རྒྱས་བཅོམ་ལྡན་འདས་གི་ད་རེད་དེ་གི་ད་ཆོས་ཁི་ཅིག་རེད་དེ་གི་གོ་མྱོང་ནི། ཡང་དེ་མོ་རེ་ཡིན་ཅག་ནི་ཡིན་ན་ཡང་ཅིག་ཉུང་ཉུང་ཟིག་གི་མེད་ཅག་ནི་ཡིན་ན། ད་ནི་དེ་ངོ་མའི་ངོ་མ་བཤད་ན་མང་བོ་ཟིག་ཡོད་ན་བཟང་གི། ད་ནི་མེད་ན་ཅང་དྲག་དྲག་གི་བོ་དེ་གི་ཉུང་ཉུང་ཡོད་རྒྱུ་བོ་དེ་ཡག་པ་ཟིག་ཡོད་བཞག་ནི་ཡིན་ན། བྱ་བ་དེ་སྒྲུབ་པའི་ཁྱེར་འོང་ནི་རེད་རེད། དེ་སྒྲུབ་པའི་ཁྱེར་འོང་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆ་ག་ད་ནི་ཇོ་བོ་རྗེ་བོ་ད་དེ་གི་བྱོན་ནི་རེད། ད་ནི་དེ་གི་ད་ན་དེའི་རྒྱབ་གི་མ་ར་སློབ་ཚོགས་ཆ་ག་ཀྱག་ཀྱག་གི་སྐུ་བསོད་རྒྱས་ཡིས་ད་ནི་དེ་གི་སློབ་མ་རེ་རེ་ད་དཔེར་ན་གསང་ཕུ་ནས་ཐོག་ད་ནི་དེ་གི་འདི་ཞིག་གི་ནི་དེ་གི་ད་རེད། ད་ནཱ་ལེནྡྲའི་དེ་འཕྲོ་གཙུག་ལག་ཁང་འདི་ཞིག་གི་ན་དགེ་འདུན་པ་འདི་འོག་རེ་རེ་ཀྱག་ཀྱག་གི་དེ་འཕྲོ་དེ་གི་སྟོང་ཕྲག་མང་བོ་ཁྲི་ཕྲག་དེ་རིང་འདི་ཡི་དེ་རིགས་ཡིན་ནི་རེད། ད་ནི་ཐོག་མའི་ད་ཚོད་ན། ཇོ་བོ་རྗེ་ཁོང་ར་ནི་དེ་འཕྲོ་དེ་གི་ཅིག་དེ་གི་ཅིག་འཁོར་ཆ་ཚིག་ཅིག་དེ་མོ་འདྲ་རེ་བའི་ཅིག་ཨ་ཙི་ཟིག་ཡོད་མ་ཁི་ཡིན་ན། ད་ནི་ཡང་ཉུང་མ་ཉུང་ནི་མ་རེད། དེ་གི་བཟང་ང་ཡིན་ན་དེ་གི་ཅང་དེ་གི་ད་བཀའ་གདམས་པའི་བསྟན་པ་ཟིག་གི་དེ་བོད་གངས་ཅན་ལ་ཆི་འདྲ་ཟིག་དེ་གི་ད་རེད། དེ་གི་ད་ལོ་800་900་འགྱོ་བོ་འདྲི་ད་ད་རུང་དེ་འཕྲོ་དེ་གི་འདི་རིགས་ཕན་ཐོགས་འགྱོ་བོ་ནི་རེད། དེ་ཡིན་ན་ཅིག་མང་ཉུང་གི་དོན་དག་ཟིག་ག་དེ་གི་མིན་མིན་ཡིན་ན་ཅིག་ག་མ་རེད་རེད། དེ་བྱས་ན། ཆ་གི་ནི་དེ་གི་ཅིག་དེ་གི་ཕ་ཡུལ་དེ་གི་སྤང་ངེ་ཁྱེར་འོང་ད་ནི་ད་དབེན་པའི་གནས་རེ་དེ་གི་བསྟེན་ནས་ཁྱེར་འོང་ཐོས་བསམ་སློབ་གཉེར་རེ་ཧ་ཡེ་ཁྱེར་དེ་དེ་གི་གལ་ཆེན་པོ་རེད་གསུངས་ནས། དེ་གི་ད་དེ་འདི་སྐབས་ཀྱི་ནི་དེ་གི་ད་དེ་གི་འདི་སྔོན་འགྲོ་གི་ཆོས་བདུན་གི་ནང་གི་གཉིས་པ་རེད། དེ་འཕྲོ་དེ་གི་ད་རེས་དེ་སྔོན་འགྲོ་ཆོས་གཉིས་པའི་ནང་གི་ད་རེས་འདི་བདུན་གི་ནང་གི་གསུམ་པ་དེ་རེད། གསུམ་པ་དེ་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ནམ་ཡང་མེད་པའི་དགེ་སྦྱོར་ངང་གིས་འཕེལ་གསུངས་ནས། དེ་གི་ད། ཕ་ཡུལ་དེ་སྤངས་ནས་དེ་འཕྲོ་གང་འགྱོ་དགོས་འདྲི་ཟེར་ན། ཕ་ཡུལ་སྤངས་ན་ད་ནི་ག་ཞིག་ཡང་མི་ཚ་ཟིག་གི་ནང་དེ་གི་སོང་བསྡད་བསྡད་ན། ཅིག་རོགས་གི་ནང་སོང་བསྡད་བསྡད་ན་ད་འདྲ་འདྲ་རེད། དེ་གི་ད་རེད། དེ་རང་གི་ཕ་ཡུལ་གཉིས་པ་གི་ལོག་བའི་རྒྱུ་རེད། དེ་ཕན་ཐོགས་ནི་མ་རེད། ཕ་ཡུལ་སྤངས་ནས་དབེན་པའི་གནས་འགྱོ་དགོས་འདྲི་གསུངས་རེད་རེད། དབེན་པའི་གནས་ན་ཡོན་ཏན་ཆི་མོ་ཟིག་གི་ཟེར་ན། ཡུལ་ངན་སྤངས་པས་ཟེར། ཡུལ་ངན་པ་ཟེར་རྒྱུ་དེ་ཆི་མོ་རེད་ཟེར་ན། ཡུལ་ངན་པ་ཟེར་རྒྱུ་དེ་དེ་གཞན་ཅང་ཡུལ་བཟང་ང་ད་ངན་པ་ཟེར་རྒྱུ་ཅི་ཡོད་ནི་མ་རེད། རྣལ་འབྱོར་བ་ཟིག་གང་གི་བསྡད་བསྡད་ན་ད་ནི་དེ་གི་དེ་བཟང་ས་ཟིག་བའི་ངན་ས་ཟིག་ཡོད་ནི་མ་རེད། ད་ནི་ད་ལས་དང་པོ་བ་ཟིག་ག་མཚོན་ན་དཔེ་བཞག་ནས་ཡིན་ན་དེ་གི་འདི་ན། ཐོས་བསམ་སྒོམ་གསུམ་ཟིག་དེ་གི་ཡེད་དགོས་ན་དེ་དེ་འཕྲོ་འགལ་རྐྱེན་བར་ཆད་མང་ས། ཡང་ན་ཐོས་བསམ་ཆོས་ཚུལ་བཞིན་ཟིག་བྱེད་དགོས་ན་ཅང་དེ་གི་བྱེད་ས་མེད་ས། དེ་འཕྲོ་དེ་གི་བསླབ་པ་ཟིག་སྲུང་དགོས་ན་དེ་དེ་གི་འགལ་རྐྱེན་བར་ཆད་དེ་འཕྲོ་དེ་གི་དེ་མང་ས། ད་དེ་འདྲ་བ་ཟིག་གི་རྣམ་གཡེང་ད་དེ་མོ་ཉག་ཉོག་ག་དེ་མང་ས། ད་དེ་ཅན་པོ་དེ་གི་ཡུལ་ངན་པ་ཟེར་གོ་འདྲི་དེ་གི། དེ་ལྟ་བུའི་ཡུལ་ངན་པ་དེ་སྤངས་བཞག་དུས་དེ་ཉོན་མོངས་རིམ་གྱིས་འགྲིབ་ཟེར་འདྲི་དེ་གི། འདི་དབུ་མ་བཞི་བརྒྱ་པའི་ནང་ན་དེ་གི་ད་རེས་གསལ་བོ་བཤད་ཡོད་འདྲི་དེ་གི། ཉོན་མོངས་པ་དེ་ལ་ཡུལ་གྱི་དབང་དུ་བྱུང་རྐྱེན་གྱི་དབང་དུ་བྱུང་བ་ཟེར་གྱི་ཟིག་ད་ས་བོན་གྱི་དབང་དུ་བྱུང་བ་ཟེར་གྱི་གཉིས་ཡོད་ནི་རེད་དེ་གི། དེ་ས་བོན་གྱི་དབང་དུ་བྱས་ནས་བྱུང་བའི་ཉོན་མོངས་པ་ཅན་པོ་དེ་དེ་གི་ད་ཅིག་དེ་གི་དབེན་པའི་གནས་ཟིག་སོང་ཟིག་གི་མེད་པ་གི་ཅིག་ག་ལོག་ནི་མ་རེད། ད་ནི་དེ་གི་རྐྱེན་གྱི་དབང་དུ་བྱུང་བའི་དེ་གི་ཉོན་མོངས་པ་ཟེར་གྱི་ཟིག་ཡོད་འདྲི། དེ་ཅན་པོ་དེ་དབེན་པའི་གནས་དེ་གི་སོང་བ་ཙམ་གྱིས་དབེན་པའི་གནས་ན་དེ་ལྟ་བུའི་ཡུལ་རྐྱེན་ངན་པ་དེ་ཅིག་ག་ཡོད་ནི་མ་རེད་ནི་དེ་གི། དེ་མེད་པ་གི་དེ་གི་ལོག་འགྱོ་སོང་ནི་རེད་ན་དེ་ངོ་མ་བོ་ཡིན་ནི་རེད། དེ་གི་ད་རེད་རེད། དེ་དབེན་པའི་གནས་དེ་བུད་སོང་དུས་དེ་ཁིར་གི་རང་བཞིན་ཞིག་གི་ནི་དེ་གི་དེ་ཉོན་མོངས་པ་ཨ་ཟིག་དེ་ཟེར་དགོས་འདྲི། ཁ་སང་ད་ཅི་རང་དབེན་པ་ཟིག་སོང་བསྡད་ནི་ཙམ་ཟིག་གི་མེད་ཕྱིན་འགྱོ་ད་ནི་དེ་གི་རབ་ཟིག་དེ་དེ་གི་མར་ཁིར་གི་དེ་དེ་གི་རང་དབེན་པའི་གནས་གི་བསྡད་ནི་གཅིག་པོ་གི་ཡང་ནི་དེ་གི་དེ་མེད་འགྱོ་གི་དེ་མོ་ཟིག་ཡོད་ནི་རེད་ནི་དེ་གི། དེ་ཡིན་ན་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་དུས་དེ་ཡུལ་ངན་པ་དེ་དེ་གི་སྤངས་བཏང་ནས་ན་ཉོན་མོངས་རིམ་གྱིས་འགྲིབ་འགྱོ་འདྲི་གསུངས་རེད་རེད། འགྲིབ་འགྱོ་ནི་རེད་གསུངས་རེད། དེ་ཡིན་ན་ང་ཅག་གི་ཡིན་ན་ད་ནི་དེ་གི་ད་ད་རེས་བླ་རུང་སྒར་ནས་མང་ཟིག་དེ་གི་བུད་སོང་ན་ད་ནི་ཡང་ཆ་ག་ག་ཞིག་ག་དེ་འཕྲོ་དེ་གི་འཁྱར། འོ་དེ་འཕྲོ་ཡོ་འཁྱར་མོ་འཁྱར་ཅང་དོན་མེད་གི་ལས་ཀ་དེ་མོ་མི་ཡེད་དེ་ཁྱེར་རང་དོན་ཤོར་ཀ་མི་འཇུག་གི་ཁྱེར་འོང་ད་ནི། འོ་ཡ། ངས་ད་རེས་ཟེར་ནི་རེད། དཔེ་ཆ་ལྟ་ན་ལྟ་ས་ཡོད་ནི་རེད། ཉམས་ལེན་ཡིན་ན་ཡེ་ས་ཡོད་ནི་རེད། ནི་དེ་ཡོད་ཙིག་གི་དེ་གི་ད་རེས་དེ་གི་ད་དཔེ་ཆ་བལྟས་ཡི་དེ་རེད་འདུག་དགོས་འདྲེ། ཉམས་ལེན་ཡིན་འདུག་དགོས་འདྲེ། ད་དཔེ་ཆ་ལྟ་ས་ཡོད་ཙིག་གི་ཅང་གང་ཡིན་ན་ད་ནི་དེ་གི་ཁི་ཅི་རེ་སོ་ལས་ཁྱེད་དེ་གི་ཟེར་ན་དེ་གི་ཁྱེད་འདྲེ་བླ་རུང་སྒར་འདི་ན་དེ་གི་ཅིག་ཆ་ག་ལོབ་འདྲ་སོང་འདྲེ། དེ་གི་མཐུན་རྐྱེན་འདྲ་བཟང་འདྲེ། ད་ནི་ད་འོན་ཀྱང་དེ་མ་ཡོང་ནི་རེད། དེ་གི་དེ་མ་ཆོག་ནི་རེད། དེ་གི་དེ་མ་ཆོག་ནི་བཟུང་སྟེ་གང་ལྟར་ན་དེ་གི་ད་ཐོས་བསམ་སློབ་གཉེར་ད་དེ་ཡེ་ཀྱི་འོ་ནི་བཟུང་སྟེ་ཡང་དེ་མོ་ཟིག་གི་དེ་གི་ཉན་དགོས་འདྲེ། འདི་དེ་འདི་དེ། དབེན་པའི་གནས་འགྱོ་དགོས་འདྲེ་ནི་མི་དེ་གི་དེ་ཡང་རང་རང་ཁྱེར་སོང་དོན་དག་ནི་མ་རེད་ཟེར་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར་ཡི་ད་ནི་དེ་གི་ད་དབེན་པའི་གནས་དེ་བསྡད་བསྡད་ཟིག་གི་རྣམ་གཡེང་དེ་གི་མེད་ནི་རེད་ཟེར་འདྲེ། ད་ནི་ད་ཡིན་ན་ད་ནི་དབེན་པའི་གནས་ཡིན་ན་དེ་གི་ཁ་པར་གི་འཕྲིན་བརྡ་འདྲ་ད་འདི་མོ་དེ་མང་ཡོད་ཚ་ཟིག་ཡོད་ན་ནི་ཅང་དེ་གི་ད་རེས་དེ་གི་ད་རྣམ་གཡེང་ཡོད། གྲོང་ཁྱེར་ད་ཨ་ན་མ་ན་ཡིན་ནི་རོ། ཁྱིམ་ཡར་འཛུལ་ད་ནི་སྒོ་མར་བརྒྱབ་བས་ད་ནི་དེ་ད་བརྙན་འཕྲིན་ཏག་ཏག་དེ་འདི་དྲ་ཐོག་གི་དེ་འདྲ་མི་འདྲ་ཏག་ཏག་བལྟས་བསྡད་བསྡད་ན་འདི་ནི་ངོ་མེད་དེ། ཡ་ཐ་ན་བན་དེ་བཟང་ཨ་ཙི་ཟིག་རེད་ཟེར་ཆི་རེད་ཟེར་དེ་སྒོ་ཟིག་ཞིག་མི་འབུད་གི་ཉིན་དེ་དེ་གི་ད་རེས་དེ་གི་ཐུན་བཅད་དེ་ངག་བཅད་ངོ་མ་བོ་རེ་ཞིག་གི་ནང་ན་དེ་གི་མྱི་ཟིག་ཡོད་མི་གོ་གི་དེ་གི་ཏོ་སོ་མི་འོང་ཉི་མ་གསུམ་བཞི་ཟིག་ཡིན་ནི་ཅིག་མྱི་ཟིག་ཧོར་མ་ཐ་ཨ་ཆི་འདྲ་འདྲ་བན་དེ་བཟང་། ཨོ་དེ་མོ་དེ་ད་འདི་རྒྱ་གི་ལོ་ཉུང་ཞིག་གི་ནང་ན་ཞིག་གི་ནི་དེ་གི་ཛག་ཅིག་ཙམ་རེ་དེ་གི་མར་ཉལ་སའི་ཐོག་གི་མི་འབབ་བས་ད་ནི་དེ་གི་དེ་རིགས་ཟླ་བོ་ནི་དེ་གི་མྱི་ཟིག་ད་ཆི་ཧོར་ཧོར་ཤེས་ནས་མ་རེད། ད་ནི་དེ་རིགས་ཟླ་བོ་ནི་དེ་གི་ཡོད་འདྲེ་བོ་དེ་གི་ད་རེད། ཆི་ཟིག་ལས་ཡོད་འདྲེ་བརྫིས་ན་དེ་གི་དྲ་ཐོག་ཏག་ཏག་གི་གཉིད་གི་བསྡད་ཟླ་བོ་འདྲེ། དེ་གི་དྲ་ཐོག་གི་གཉིད་གི་བསྡད་ཟླ་བོ་འདྲེ་རེད། དེ་དེ་མོ་རེད་ནི་དེ་གི་ཅང་སྒོ་མ་བུད་ནི་ཟིག་ག་ཅིག་ག་ཐུ་སྐྱེ་ཡོད་མི་ཤེས་ཅང་དེ་གི་ཡ་དེ་དེ་གི་ལྕགས་རྒྱུད་གི་དོན་ཅང་གི་ནི་གི་དོ་མ་ཡོང་ནི་ཟིག་ག་ཅིག་ག་ཨུ་ཐུ་མི་ཤེས། ད་ནི་དེ་གི་དེ་གི་དེ་མོ་ཡིན་ནི་རེད། ད་ནི་དེ་ན། དབེན་པ་ཟེར་གྱི་བོ་ཁ་སང་དེ་རིང་གི་དབེན་པ་དང་གནའ་གི་དབེན་པ་གཉིས་ཀ་དེ་གི་ད་ཡང་ཁ་ཁ་ལོག་བསྡད་ཡོད་རེད། ད་ནི་ད་དེ་དེ་མོ་མ་ཡིས་ཁྱེར་འོང་ད་ནི་རང་གི་ཨར་མར་ཡིས་དེ་རིགས་བསྡད་ནས་ན་དབེན་པ་དེ་ནི་དེ་གི་དེ་དེ་མོ་རེད། དེ་གི་དེ་དེ་བས་དེང་སང་གི་དུས་ཚོད་ན་ད་ངོ་མ་ངོ་མ་བཤད་ན་ད་རིགས་རང་གི་ཅིག་ཨར་མར་ཡིས་ཀྱི་མ་གཏོགས་པ་ད་དབེན་པ་ངོ་མ་ཟིག་བཙལ་དགོས་ན་ད་ཅིག་བཙལ་གྱི་ཡོད་ནི་མ་རེད། སང་ནང་བར་ལུང་གི་ནི་འཛམ་བུ་གླིང་གཅིག་ཏུ་ནི་ས་གོ་ལ་ལོག་ལོག་ཏུ་དེ་གི་ཁ་པར་གི་དེ་གི་འཕྲིན་བརྡ་ཡོངས་རྫོགས་ཁྱབ་ཀྱི་རེད། དེ་གི་ད་ལྟ་ཡང་ཁྱབ་བསྡད་ཡོད་རེད། དེ་གི་དེ་རང་ང་ཆ་ག་དེ་ལས་སྐྱིད་པོ་རང་ཉི་མ་གཉིས་ཡོད་མེད་ཀྱི་ཁྱད་པར་ཟིག་རེད་མ་གཏོགས་པ་དེ་གི་དེ་དེ་མོ་རེད། དེ་གི་དེ་ཟིག་གི་ནི་དེ་གི་ད་རང་གི་ཅིག་སྒོར་སྒོ་ཚུགས་མ་ཡིན་ན་ཨ་ན་འདྲ་ཟིག་དེ་ན་མྱི་ཉུང་ས་ཟིག་གི་མྱང་དབེན་པ་ཟིག་ཡོད་ར། ད་འདྲ་ཟིག་གི་ན་དེ་བས་ཀྱང་དེ་གི་བཟང་ན་མི་ཤེས་བོ། མྱི་མང་མང་ན་ཅང་ཅང་ཟེར་དང་འདྲ་བོ་ནི་མ་མར་སྒོ་རྒྱབ་བསྡད་བསྡད་དུས་དེ་ཨ་གི་ཞིག་གི་དེ་གི་ཟུར་བཞི་ན་བར་གི་གཅིག་གཉིས་རེ་བོ་ན་དེ་ཞིག་གི་ནི་ཅིག་ག་གོ་ནི་མ་ར་ཆི་འདྲ་འདྲ་བན་དེ་བཟང་རེ་ཅིག་འདི་ཚོ་འདི་མོ་ལོ་ཉུང་ཟིག་ཆི་འདྲ་འདྲ་དེ་གི་ཅིག་འདུག་ཟིག་ཚིག་གི་ཡིན་ན་ཨ་ཧ་སྐྱབས་སུ་མཆི་ཟིག་སྐྱབས་སུ་མཆི་ཟིག་མཆི་ཁུར་གི་ནང་ན་དྲ་ཐོག་ཏག་ཏག་དེ་གི་དེ་རེད། བར་གི་ཆེ་གི་དེ་གོ་བོ་ནི་མ་རེད། དེ་གི་དེ། ད་དེ་མོ་འདྲ་འདྲ་རེད། ད་ཁ་སང་དེ་རིང་ངོ་མ་བཤད་ན་དབེན་པ་ཟེར་རྒྱུ་ཟིག་ཅང་མེད་ཀྱི་ལོག་ཚར་རེད། ད་ནི་ད་ཡིན་ན་ཡང་རང་གི་ཨ་རི་མི་རི་ཡིན་ན་ཡང་ཅིག་ད་ཉོན་མོངས་རྒྱུ་འབྲས་ཡོད་ཚ་ད་མེད་ཚ་ཁྱད་པར་ཆེ་གི་རེད་ན། དེ་དེ་མོ་རེད་ནི་དེ་ན་ནི་ད་དབེན་པ་ད་བརྟེན་ནས་ཁྱེར་འོང་ད་ནི་རེད། དེ་རིང་ནས་ན་ནི་དེ་རྣམ་གཡེང་མེད་པའི་རྫུན་རེད། དེ་རྣམ་གཡེང་མེད་ནི་རྫུན་རེད། ད་རྣམ་གཡེང་ཡོད་མེད་ད་རིགས་དེ་རིགས་རེད་བོ། རྣམ་གཡེང་ཡོད་མེད་དེ་ཐུག་བསྡད་འདྲ་ནི་མི་ཁ་སང་དེ་རིང་ད་རྣམ་གཡེང་བསྡད་མེད་ཚ་ཟིག་གནའ་ཡིན་ན་ཡོད་རེད། ད་དབེན་པའི་གནས་བབ་ཚང་ན་ངོ་མ་ཡོད་རེད་ནི་མི་དེང་སང་ད་དཀའ་མོ་རེད། ད་ནི་ད་གང་ལྟར་རུང་མདོར་ན་ལྟོས་ས་ལྟོས་འཇོག་གི་སྒོ་ནས་ཡང་ན་ད་རེས་དབེན་པ་ད་ཡང་དེ་གྲོང་བ་གཉིས་ཀ་མི་འདྲ་གི་ནི་དེ་དེ་ཕྱིར་ན་རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར་འདྲ་ནི་ད་ད་རེས་ཡིན་ན་ད་ནི་ང་ཞིག་གིས་ད་བ་འདི་མང་བོ་ཟིག་ད་ཆོས་གཏེར་སུ་ཟིག་དེ་ན་བུད་སོང་ན་རང་རང་སོ་སོ་ད་དབེན་པ་འདྲ་གི་ད་དཔེ་ཆ་འདྲ་ཨར་མ་རེ་ཡིན་ན། ངོ་མའི་ངོ་མ་དག་ཐབས་ཤེས་སྔ་མ་དེའི་ཁེ་ཡོད་ན་དག་དེ་ཅི་ག་ཧ་མི་གོ་དག་རེད། ཅི་ག་རེད་ཟེར་ན་ད་བླ་རུང་སྒར་འདི་དག་བསྡད་བསྡད་ན་སྐྱིད་སྐྱིད་གི་འདི་ན་མཐུན་རྐྱེན་འདྲ་འབྱོར་ནི་རེད། དག་ཨ་ཅེ་སྐྱིད་གི་ད་ནི་དག་ད་དེ་ཅིག་དག་སྐྱིད་ན་དག་ཆོས་འགྲུབ་པའི་ཁྱབ་པ་ཡང་ཅི་ག་དག་ཡོད་ནི་མ་རེད། སྡུག་ན་ཆོས་མི་འགྲུབ་པའི་ཁྱབ་པ་ཡང་དེ་ཅི་ག་ཡོད་ནི་མ་རེད་ནི། དེ་རིགས་ཡིན་ནི་ཡིན་ན། ཁི་ཅི་རེ་དག་རང་རང་གི་དག་ཐོག་དེ་མོ་མི་རྟག་པ་ད་དེ་མོ་རེ་ཡོང་ནི་ཡིན་ན། དེ་ལས་ཀྱང་དེ་འཕྲོ་ཅིག་ཅིག་ངེས་འབྱུང་ད་ནི་དག་རེ། མི་རྟག་པའི་དེ་འཕྲོ་དག་ད་རེ་དེ་དག་ཚོར་བ་དེ་དག་རྒྱུད་ལ་སྐྱེ་སྐྱེ་དེ་ཡོད་རེད་དག་ད་མི་རྟག་པ་ད་ངེས་མེད་ད་རེ་མི་རྟག་པ་ད་ནི་སྡུག་བསྔལ་ཁི་ཅི་ཟིག་ཐོག་ཡོང་བཞག་ན་འཇིག་རྟེན་པ་ཟིག་དེ་ཡིན་ན། དེ་མི་རྟག་པ་ད་སྡུག་བསྔལ་དག་ནི་མར་སླེབས་དོན་རེད་དག་ད་རེ་སླེབས་པའི་ཁྱེར་འོང་ད་ནི་དཔེ་བཞག་ན་འདུན་པ་རློམ་པ་ཟིག་གི་ཐོག་གང་ང་གི་བརྫིས་ནི་འདྲ་ཟིག་གི་ནི་དག་སླེབས་པའི་དག་མ་ཁ་ཤི་ཚིག་གི་ཡར་ལངས་རྒྱུ་མེད་ཀྱི། དེ་སྟོན་ནི་རེད། ད་ཆོས་པ་ཟིག་ཡིན་ན་དེ་དང་མ་འདྲ་བ་ཟིག་གི་སྒོ་ནས་དག་མི་རྟག་པ་ད་སྡུག་བསྔལ་ཐོག་ཡོང་དུས་དེ་ཉམས་ལེན་ཟིག་ཡིས་དག་དེ་ལམ་ཁྱེར་ཟིག་ཡིས་ཤིག་ག་ལམ་ཁྱེར་ཟིག་ཡིས་དུས་དེ་དེ་ལ་བརྟེན་ནས་ཁྱེར་འོང་ད་ནི་དགེ་སྦྱོར་གི་ཐོག་ཇེ་བཟང་བ་འགྱོ་རེད་རེད། དེ་ཕྱིར་ན་ཆོས་ཇེ་བཟང་བ་འགྱོ་ནས་འཇིག་རྟེན་ག་ར་ལྟ་ས་ལ་ཅིག་དེ་འགྲོ་དག་ད་རེས་དག་ད་འདོད་པའི་ལོངས་སྤྱོད་ཟེར་གྱི་མ་གི་འདི་མོ་དེ་ཇེ་སྡུག་ག་ཅིག་གི་ཅིག་སོང་ན་ཐང་ད་ནི་དག་ཆོས་དེ་འདོད་ན་རང་གི་མ་བ་ན་ནི་འདི་རེད། དག་བླ་རུང་སྒར་འདྲ་ཟིག་གི་བསྡད་བསྡད་ནི་ཟིག་གི་དགེ་འདུན་པའི་སྐོར་ར་དག་ལོངས་སྤྱོད་དེ་བསྡད་བསྡད་ན་ཡ་དེའི་ཁ་མི་ཉན་མ་དེའི་ཁ་མི་ཉན་དུག་གསུམ་མེད། འོ་དེ་མོ་རྣམ་གཡེང་ཏག་ཏག་ཅིག་དེ་འདྲ་དག་སྡོད་ད་སྡོད་ད་ནི་དག་ད་སང་ནང་རྣམ་པའི་འདུ་ཤེས་གཉིས་ཀ་ཅིག་ག་མེད་ཀྱི་ལོག་འགྱོ་འདྲ་རེད། སྒར་གི་བསྡད་ནི་ཟིག་གི་ཧན་ཐོག་མ་ག་རང་གི་ཅིག་བ་ནི་ཟིག་ཡིན་ན་ནི་ད་རེས་བརྫིས་ནོ་དག་དེ་དེ་ཡིན་ན་ད་ཁེ་ཡིག་ད་འོ་ན་ཐང་ཐང་ནི་རེད་ནི་དག་དེ་ཕྱིར་ན། ཆ་གི་ནི་དེ་གི་ད་དེ་གི་ཐོག་ཆི་ཟིག་ཡོང་ན་དེ་གི་ད་ལམ་ཁྱེར་གི་ཆེད་དུ་མི་དོ་ལྟ་རྒྱུ་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད། རྣམ་པ་ཐམས་ཅད་པོ་དེ་གི་དེ་དེ་ལྟའི་རང་འདྲ་ཟིག་བལྟས་ན་བློ་སྦྱོང་གི་ཆོས་ཀྱི་རྣམ་པ་མང་བོ་དེ་གི་ཡར་དེ་གི་ཞིག་བསྡད་ནི་རེད་རེད། ཉམས་ལེན་དེ་གི་ཅི་ག་མི་ཡོང་གི། ད་ནི་དེ་གི་མ་ཡོང་ན་འདི་ཆ་ག་གི་ཕན་ཐོགས་དེ་ངོ་མའི་ངོ་མ་བོ་ཡག་གི། དེ་གི་ངོ་མ་བོ་དེ་གི་ལམ་ཁྱེར་ཆི་ཟིག་ཐུག་ནི་ཡིན་ན་འདི་ཆེ་གི་སྐོར་ར་ཁི་ཅིག་རེ་བསམ་བློ་གཏང་ག་ཡིན་ན་གནམ་དང་ས་ཟིག་གི་ཁྱད་པར་ཡག་གི། ཕན་ཐོགས་ཀྱག་ཀྱག་ཆེན་པོ་དེ་གི་ཡོད་གི། དེ་གི་ད་དེ་མ་གཏོགས་པ་དེ་བས་ཉམས་ལེན་གཉིས་ལམ་ཁྱེར་རེ་ཅིག་ག་ཅིག་ཡེད་དགོས་ཟེར་ན་དེ་ཟེར་དེ་གི་ཟེར་ཉན་ནི་མ་རེད། ད་ནི་དེ་གི་དེ་ཟེར་ནི་ཟིག་གི་དོན་དང་མཐུན་ནི་མ་རེད། ད་མདོར་ན་མ་མཐའ་ཡང་དེ་གི་ད་དེ་འདྲ་དེ་གི་རེད། དེ་མགོ་ལོག་ཆ་ག་ཡིན་ན་དེ་གི་ད་དེ་ཟེར་དགོས་ག་འདྲ་ཟེར་གྱི་ཟོ། དེ་ཐང་མ་སོང་ན་ད་དེ་ཟེར་དགོས་ག་ཅིག་ཕན་ཐོགས་ཡག་གི། མདོར་ན་དེ་རེད། ཨོ་ཡ། དེ་དེ་རེད་ནི་དེ་ཟིག་གི་ནི་དེ་གི་ནམ་ཡང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར་འདྲ་ནི་དེ་གི་ནམ་ཡང་མེད་དུས་དེ་ད་དབེན་པའི་གནས་སོང་བའི་སྡོད་ད་ནི་དེ་གི་ཆོས་ཨང་དང་པོ་ལོག་རྒྱུ། ཆོས་འགྲུབ་ཚར་དུས་ངི་ཞིག་གི་དེའི་ནང་ན་འདི་ཕྱི་གཉིས་ཀ་དེའི་ནང་ན་ཡོད་རེད། དེ་བས་ཧ་ན་ཅི་ག་བོ་ནི་མ་རེད། དེ་གི་སང་ནང་དེ་གི་རང་དོན་མ་དགོས་དེ་གི་གཞན་དོན་རྒྱ་ཆེན་པོ་ཡོང་རྒྱུ་ཡོད་ནི་རེད་རེད། དེ་རེད། དེ་གི་ད་ང་ཆེ་གི་བླ་རུང་སྒར་འདི་ད་ནི་དེ་གི་ད་རེས་གཅིག་ནས་དགེ་འདུན་པ་དེ་གི་མང་ནི་རེད། གཉིས་ནས་ང་ཆེ་གི་ཧ་ལས་པ་གི་དེ་གི་སྐྱིད་སྡུག་སྐྱིད་སྡུག་དཀའ་ལས་དེ་གི་ཚོར་ཐལ། དེ་གི་ངོ་མ་ངོ་མ་བཤད་ན་ངས་མང་བོ་དེ་གི་ཞིབ་མྱོང་ནི་རེད། དེ་གི་ད་རིག་གནས་གསར་བརྗེ་ཡར་ཧ་ད་ཞོག་དེ་གི་རེད། དེ་ཡར་ཧ་ད་ཞོག་དེའི་སུན་ཤུད་ནས་གཅིག་གི་80་ཐམ་པ་དེ་གི་ལོ་ནས་དེ་འདྲ་དེ་གི་ད་རེད། ད་ཆོས་ལུགས་ཀྱི་སྲིད་ཇུས་དེ་འདྲ་དེ་གི་མར་ལག་བསྟར་ཡེད་ཁྱེར་འོང་ད་ནི་དགོན་པ་ཆ་ག་དེ་གི་ཕྱིར་དེ་གི་འདི་ཡོང་ད་དེ་མོ་ཡེད་དེར་ཡོང་ནི་ར། དེ་གི་དེའི་སུན་ཤུད་ནས་བཟུང་སྟེ་ངོ་མ་ངོ་མ་འདྲ་ཟིག་བལྟས་ན་ཅིག་ནམ་ཡིན་ན་དེ་གི་སྣ་ཚོགས་མི་གསོད་དེ་དེ་གི་ཆག་འཇིག་རྣམ་པ་སྣ་ཚོགས་ཡོང་གི་འདུག་ས་ཟིག་ད་ང་ཆ་ག་འདྲ་ཟིག་དེ་ངས་བལྟས་ན་ཅང་ཡོད་མ་ཐལ་ནི་འདྲ་ཟིག་ཡིན་ནི་རེད། ཡོད་མ་ཐལ་ནི་འདྲ་ཟིག་ཡིན། ད་དེ་ཡིན་ན་དེ་ང་ཆ་ག་དགའ་བཞིན་སྤྲོ་བཞིན་ཡིན། དེ་ཅིག་ཧ་ལས་སྐྱོ་ནི་མ་རེད། འདི་བསྟན་པའི་དོན་འདྲ་འདི་ཆོས་ཀྱི་དོན་འདྲ་ནི་མི་དེ་བས་ང་ཆ་གི་འདི་ཟིག་ན་ཅིག་འཇིག་རྟེན་ཆོས་བརྒྱད་ཟིག་གི་ཅིག་ལས་ཁྱེར་འོང་དེ་དེ་འདྲ་དེ་ཅིག་མི་ཉན་པ་ཡོང་གི་བསྡད་ན་ནི་ཁིར་གེ་སྡུག་གྱོང་བའི་བྱ་བ་ནི་མ་རེད་རེད། དེ་རེད། ད་ནི་དེ་གི་དེ་དེ་ནི་མ་རེད། ནི་དེ་གི་དེ་དེ་ཟིག་གི་དེ་གི་ད་དེ་ཅང་དགའ་བཞིན་སྤྲོ་བཞིན་རེད་རེད། དེ་གི་དེ་རེད། ད་ནི་ད་ཡིན་ན་དགའ་བཞིན་སྤྲོ་བཞིན་ནི་ད་ཆི་ཟིག་ན་ཆི་ཡིན་ཟེར་དེ་ཉན་ནི་མ་རེད། གཟབ་གཟབ་ཡེད་དགོས་རེད་ནི། དེ་རྣམ་པ་ཐམས་ཅད་པོ་དེ་རིང་འདང་རྒྱུ་བའི་ཁྱེར་འོང་ད་ནི་དེ་གི་བན་དེ་གི་ནང་ནས་ཡིན་ན་འདྲ། དེ་གི་ཇོ་མོ་གི་ནང་ནས་ཡིན་ན་འདྲ། འགྱུར་དགོས་ནི་ཐམས་ཅད་པོ་དེ་གི་ཧ་ར་སོང་སོང་ངི་ཁྱེར་འོང་ད་ནི་དེ་གི་དེ་དཔེ་ཆ་སློབ་གཉེར་ཟེར་གྱི་མ་གི་ཉམས་ལེན་ཨང་དང་པོ་རེད། དེ་གི་ཨེ་ཡོང་མི་ཡོང་གི། ད་དེ་མ་ཡོང་ན་ད་ནི་དེ་གི་ད་འདི་ན་ཡོད་ནི་བས་ལྷག་རེད། དེ་གི་དེ་ཡིན་ན་ནི་དེ་གི་དེ་ཡོང་ནི་རེད། དེ་ནི་འདུག་ནི་ཆི་གི་འདྲ་ཟིག་དེ་ན་ད་ནི་དེ་གི་ད་ཡ་ཐ་འགྱོ་བ་ཞིག་མ་ཐ་འགྱོ་བ་ཞིག་ཁིར་གེ་དེ་མཚམས་དེ་ཤི་དེ་སྐྱིད་པོ་ཡིན་འདུག་འདུག་དེ་ཅི་ག་ཡོང་ནི་མ་རེད། དེ་གི་ད་སྔ་ལས་ཀྱང་ལྷག་པ་ཟིག་དེ་གི་ཡེད་ཁྱེར་འོང་དགོས་རེད། དེ་མི་ཡེད་ཁ་མེད་རེད། གྲངས་ཉུང་ཉུང་བའི་མ་བོ་ནས་བཟུང་སྟེ་དེ་གི་ད་དེ་སྒོར་སྒོར་ཙིག་མ་ཡིན་ནས་བཟུང་སྟེ་མི་རེ་འདྲེ་ནི་རེད། དེ་དེ་མོ་ཟིག་རེད་ནི། དེ་གི་དེ་དེ་ན་ད་ང་ཆ་ག་དེ་གི་རྒྱལ་ཁབ་གི་ཡིན་ན་ད་ནི་ཆི་ཟེར་བོ་འདྲི་ཟེར་ནི་ན་བླ་རུང་སྒར་འདི་རྩ་བ་ནས་མེད་པ་ཡེད་གཏོང་དགོས་དེ་ཟེར་བོ་ནི་མ་རེད། དེ་གི་རེད། དེ་མི་ཟེར་གི། དེ་གི་རེད། དེ་ཟེར་བོ་ནི་མ་རེད། རྣམ་པས་ཟེར་བོ་ནི་མ་རེད་ཟེར་འདྲ་བོ་ངེས་རེད། ཟེར་གི་ཡོད་ནི་མ་རེད། དེ་དེ་ཡིན་ན་དེ་གི་ཟེར་གི་མ་བོ་ནས་བཟུང་སྟེ་དེ་གི་ད་ཉན་ཡོད་ནི་རེད་རེད། ཨོ་ཡ། དེ་དེ་ཡིན་ན་དེ་འདྲ་དེ་གི་ད། དེ་ན་ཆི་ཟིག་ཡེད་དགོས་ཟེར་བ་འདྲ་ཟེར་ན་མར་ཇེ་ཉུང་བ་གཏང་དགོས་ཟེར་བ་ནི་རེད། དེ་ཡར་འདི་བདེ་ཐང་གི་ངང་ནས་འཕེལ་རྒྱས་འགྱོ་དགོས་ཟེར་བ་ནི་རེད། དེ་ད་བདེ་ཐང་རེད་མ་ཁི་ཟེར་བ་འདྲ་མར་གཤག་བཅོས་རེད་མ་ཡིན་ནས་བཟུང་སྟེ་དེ། ཨོ་ཡ། དེ་དེ་རེད་དགོས་ཟེར་བ་འདྲ་ནི་མ་རེད། དེ་མེད་པ་ཡི་ཤི་གཏོང་འགྱོ་དགོས་དེ་ཟེར་བ་ནི་མ་རེད། དེ་ཟེར་བ་ནི་མ་རེད་ནི། དེ་དེ་ཟིག་གི་ད་ངར་ཆེ་གེ་ད་ནི་དེ་མར་ཉུང་ག་ཞིག་གི་ཁྱོད་རང་ཉུང་ཉུང་བོ་དེ་དཔེ་ཆ་ཡི་ཧ་དེ་ཡི་ད་ནི། དེ་དེ་རིགས་དེ་གི་འགྱོ་དགོས་འདྲེ་ནི། དེ་དེ་ཡིན་ན་ནི་དེ་གཟབ་གཟབ་ཡེད་དགོས་འདྲེ་ནི། མི་ང་ཞིག་གིས་དེ་གི་ཡང་ཅིག་དེ་འདྲ་དེ་གི་ད་ཆི་ཟིག་ཡོང་ན་ཡོང་ཡ་སྐྱིད་ད་ཡིན་ག་ངས་སྐྱེ་ཡོང་གྲོགས་སུ་བསྒྱུར་ནས་འཛིན་ནས་ན་མྱི་སྒེར་གི་ཐོག་ནས་དེ་དེ་གི་བདེན་གི། ད་ནི་ཡང་སྒར་ཕྱི་འདྲ་ཡོད་ན་ཡང་དེ་རིགས་སྐྱོན་མ་ང་ཞིག་གིས་ཡང་དེ་གི་ད་རིགས་དེ་གི་མངོན་ཆུང་ཡིས་ད་ནི་ཆ་ག་གཟབ་གཟབ་འགྱོ་དགོས་འདྲེ་ནི། མི་ཁར་སང་དེ་རིང་རྒྱལ་ཁབ་གི་དེ་གི་ད་རིགས་དེ་གི་ཅིག་དེ་ཆོས་ལུགས་གི་དེ་འདྲ་དེ་གི་ད་རིགས་འདི་ཞིག་གི་ཐོག་སྤྱི་ཁྱབ་གི་དེ་གི་ཁྲིམས་དེ་དེ་གི་ད་རེས་ཁིར་གེ་ཡིག་ཐོག་བྲིས་ཡོད་ཀྱི་དེ་འགྱུར་བ་ཅི་ཡང་ཡོང་ནི་མ་རེད། དེ་སྔར་གི་དེ་རེད། ད་དེ་རེད། དེ་གི་ད་ཡིན་ན་ལག་ལེན་གི་ཐོག་ནས་དེ་གི་འདི་ན་ཆོས་ལུགས་གི་སྲིད་ཇུས་དང་དེ་ཆ་ག་ཞིག་ཁ་ཁ་གི་དེ་གི་ད་ཧ་ཅང་གི་དོ་དམ་པོ་གི་ལོག་ད་རེད་རེད། དེ་དམ་པོ་གི་ལོག་དེ་ངི་ཆ་གི་གཟབ་གཟབ་ཡེད་དགོས་རེད་ནི། གཟབ་གཟབ་ཡེད་དགོས་ནི་རེད་ནི། དེ་ཡིན་དུས་དེ་དེ་ཆ་གི་དེ་རིགས་ཁྱེར་འོང་ད་ན་ཡིད་སོང་ནི་ཡིན་ན། ད་བླ་རུང་སྒར་གི་དེ་གི་འདི་ན་ཡང་དགེ་འདུན་པ་དེ་གི་ད་རེས་ད་བླ་འགབ་ཡིན་ན་བན་དེ་བླ་ན་དེ་གི་སྔར་གི་ནང་སྟོང་སློབ་གྲྭ་ལྔ་1000། ད་འགབ་ན་དེ་གི་དེ་མི་ཚད་ནི་ཟིག་རེད། དེ་རིགས་དུས་དེ་ཡང་ཨོ་དེ་གི་ཡང་ཐོས་བསམ་གི་ཐོག་ལ་དེ་རིགས་ནས་ན་ཡང་དེ་གི་གཅིག་ནས་དེ་གི་ཐོས་བསམ་གི་ཐོག་ཆོས་ཕྱོགས་དེ་གི་གཉིས་ནས་ངི་ཆ་གི་ནི་དེ་གི་བོད་གངས་ཅན་གི་དེ་གི་རིག་གནས་ད་རྒྱལ་ཁབ་གི་དེ་གི་སློབ་གྲྭ་ཆེན་པོ་ཞིག་གི་ནང་ན་ནི་འདི་རེད། དེ་གི་ད་བོད་ཡིག་ད་འདི་ཞིག་གི་སྐོར་དུ་སྔར་ལས་ཧ་ཅང་གི་དེ་གི་ཇེ་ཉུང་བ་དེ་གི་སོང་བསྡད་ཡོད་ནི་རེད། དེ་གི་དེ་ཡིན་དུས་དེ་ནི་ཡང་དགེ་འདུན་པ་ད་འདི་མོ་དེ་ནི་དེ་གི་བོད་གི་རིག་གནས་གི་ཐོག་ལ་ཡང་དེ་གི་སྒོར་སྒོར་ཡིན་འགྱུར་དགོས་རེད། དེ་རིགས་དུས་དེ་ངི་ཆ་ག་དེ་གི་ད་རེས་དེ་གི་ཡང་དེ་གི་ཅང་དེ་གི་ལྟ་གིན་འཚོ་གི་སྐྱག་གིན་མང་ནི་རེད། འོ་དེ་ལྟས་ཡི་ཁྱེར་འོང་ངི་ཆ་ག་ཡིན་ན་མིན་ན་གཟབ་དགོས་གཟབ་དགོས་རེད། སྐྱག་ཡོང་སྐྱིད་ཚིག་རྣམ་པའི་དེ་གི་ད་རེས་དེ་གི་ཆི་ཟིག་ཡེད་དགོས་ཆི་ཟིག་ཅིག་མཛད་བསྡད་ན་དེ་ཡི་གི་འདུག་སྐྱིད་པོ་ རྒྱུ་མཚན་དེ་རེད་མ་གཏོགས་པ་དེ་གི་ད་དེ་མིན་ན་ད་ཅང་དེ་གི་ད་རེད་ད། ཅང་ཕྱི་རུང་མ་ཞིག་གི་ཟ་རྒྱུ་མེད། དེ་གི་ཅང་ཧ་ལས་ཀྱི་མེད་ཟེར་ན་ད་ནི་དེ་གི་ད་མི་ཆོག་གི་ཡོད་ནི་མ་རེད། ད་དེ་ཡིན་ནི་མ་རེད། དེ་གི་རེད། དེ་གི་ད་རུང་ཕྱི་རུང་མ་ཡིན་ནི་མ་རེད་ནི། དེ་གི་དེའི་ཕྱིར་ན་ཕྱུ་གུ་ཟ་ན་ཟ་རྒྱུ་ཡོད་ནི་རེད། ཇོ་གི་ཟ་ན་ཟ་རྒྱུ་ཡོད་ནི་རེད། དེ་གི་རེད། དེའི་ཕྱིར་ན་ནི་ཁྱེད་ཀྱིས་དེ་འདང་རྒྱབ་པའི་ཁྱེད་རང་ད་ནི་ཧ་ར་ཅིག་དེ་གི་རྒྱང་རིང་ས་འདང་རྒྱག་གི་ད་རྒྱ་ཆེ་ས་ལ་འདང་རྒྱབ་པའི་ཁྱེད་རང་ད་ནི། དེ་ལྟར་དགོས་གི། དེ་འདྲ་དེ་མྱི་སྒེར་གི་ངོས་ནས་ཡིན་ན་ད་ང་ཚོ་ད་ཅང་རྒྱང་རིང་རྒྱ་ཆེན་ཅན་པོ་ཅིག་ག་དེ་འདྲ་དེ་གི་དེ་ཅང་དེ་ཚོ་ཅན་པོ་ཅིག་ག་མིན་ཟེར་ན། དེ་མིན་ན་ད་ནི་དཔེ་ཆ་སློབ་གཉེར་རང་རང་གི་སྒེར་གི་དོན་ལ་བསམ་བློ་བཏང་ན་འདི་རིགས་སོང་ན་དེ་གི་ད་དེའི་ཁེ་ཡོད་ནི་རེད་ནི། དེ་རྣམ་པ་ཐམས་ཅད་པོ་དེ་རིགས་ཡི་སེམས་མ་བཟུང་བའི་ད་ནི་དེ་གི་ད་ཡར་མར་འཁྱར་འཁྱར་ཡི་དེ་རིགས་བུད་མི་འགྱོ་ཡི་ཁྱེད་རང་རང་རང་དབེན་པའི་གནས་གི་བསྡད་དེ་འདིར་འདི་ན་རྗེ་འུ་ཡ་གི་རིག་པ་དྭངས་པའི་ཆུ་ལ་ངེས་ཤེས་སྐྱེས། དེ་རེད་ནི་དེ་གི་དེ་ན་དབེན་པའི་གནས་གི་བསྡད་དེ་དེ་རིགས་ཡི་གེ་མ་འོ་མང་ཅིག་ཅིག་ཡིན་ཟེར་གྱི་དེ་ཡིན། དེ་གི་བན་དེ་གི་ནང་ནས་ཡང་དེ་གི་ད་རེད་ད་ཧ་ར་འགྱོ་དགོས་ནི་རེད། དེ་གི་བན་དེ་ང་ཆ་ག་དེ་གི་1000་གི་ཐོག་ཧབ་དགོས་ཟེར་འོ་ནི་རེད། འགྱོ་དགོས་ནི་འོ་ནི་རེད། མིན་ན་ང་ཆ་གི་མཐར་ཕྱིན་ཆ་ག་དེ་གི་འགྱོ་དགོས་ནི་རེད། དེ་འདྲ་དེ་ཇོ་མོ་གི་ནང་ནས་ཡང་དེ་གི་དེ་དང་དེ་དང་འདྲ་འདྲ་མ་རེད། དེ་གི་ཉུང་ཉུང་ཧབ་དགོས་ཟེར་འོ་ནི་རེད། དེ་གི་འགྱོ་དགོས་ནི་མང་རེད་ནི། ད་ཆ་གི་དེ་ལུགས་གི་ནི་ཆ་གི་དེ་གི་ཐུགས་གི་བཟུང་རེད། ཆ་གི་དེ་རིགས་ཀྱི་དེ་གི་སེམས་ཐོག་ནས་ཧ་ར་གུ་ཡངས་པོ་དང་ནི་གཙོ་བོ་དམ་པའི་ཆོས་ཀྱི་ཐོག་ནས་ནི་དེ་བློ་སྦྱོང་དང་ནི་དེ་ལམ་ཁྱེར་དང་འོ་དེ་གི་ཐོག་ནས་དེ་བལྟས་ད་ད་ཅང་ངོ་མའི་ངོ་མ་བཤད་ན་ཅིག་བླ་མ་ཁྱེར་མི་ཐོག་འདུག་རྒྱུ་ཟིག་ཅིག་མ་གི་ད་འདི་མོ་ཟིག་ཡིན་ནི་མ་རེད། འོ་རེད། ཁྱེད་ཅག་གི་ཡ་ར་དེ་གི་ལོ་40་50་ཡ་ར་བལྟས་ད་རེད། འདི་མོ་ཟིག་རེད། འོ་ཡ། དེ་འདྲ་རེད། དེ་གི་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ནམ་ཡང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། ཟེར་འདི་དེ་གི་རིག་པ་དྭངས་ངེས་ཁྱེར་འོང་དུས་དེ་དེ་གི་ཆོས་དེ་དེ་གི་གང་ན་རྗེ་བཙུན་མི་ལ་རས་པས་གསུངས་པ་ལྟ་བུ་ཟིག་རེད། དེ་གི་ད་ཅིག་དད་པ་ཡིན་ན་རེད། སྙིང་རྗེ་ཡིན་ན་རེད། ངེས་འབྱུང་ཡིན་ན་ཆ་ག་ཅིག་དབེན་པའི་གནས་དང་མྱི་མང་བོ་ཉག་ཉོག་བྱ་བ་ཉག་ཉོག་མང་བོ་མེད་ས་དེ་བསྡད་ན་དེ་དེ་སེམས་མ་ཕན་ཐོགས་ཡོད། སེམས་ཐག་ཁོ་མོའི་རྡོ་ཡིན་ནི་རེད། འོ་དེ་གི་དེ་མདོར་ན་རེད། རང་བཞིན་གི་ཅིག་དེ་ངེས་འབྱུང་དང་འདི་སོགས་དེ་རྒྱུད་ལ་ཅིག་སྐྱེ་ཡི་ཁྱེར་འོང་ཅིག་དེ་ཡིན་ནི་རེད། དེ་གི་ད་མྱི་མང་གི་ནང་འདི་དེ་གི་བསྡད་བསྡད་དེ་དེ་ཤ་ག་ཚང་མ་ཀ་ཞིག་ག་བག་ལ་ཞ་འགྱོ་གི་དེ་གི་རེད། ཁྱད་པར་དུ་ཅིག་ག་ཅིག་བྱ་བ་མང་བོ་དེ་ཅིག་ཡར་རྒྱུག་མར་རྒྱུག་ཅིག་གི་སྡོད་ད་དེ་ནུབ་མོ་མ་རེ་ཉ་ཡི་འདང་ཟིག་བརྒྱབ་ན་ཡ་དེ་རིང་དགེ་སེམས་དགེ་བ་ཟིག་སྒྲུབ་དགོས་བསམ་མེད་བསམ་བློ་བཏང་དུས་དེ་ཅིག་དེ་གི་ད་ཅིག་དེ་གི་ཆོས་འཆད་ཉན་ཡེ་ཁ་ཡིན་མིན་ན་ཆོས་ཚོགས་ཚོགས་ཀ་ཅིག་མང་བོ་ལེགས་ད་ཅིག་ད་སེམས་གི་ཐོག་ནས། དགོས་རྒྱུ་ངོ་མ་འོ་ཆ་ག་དེ་གི་ཅིག་མེད་དེ་བསྡད་འོ་ནི་རེད། ད་དེ་མོ་ཡིན་ནི་རེད། དེ་གི་དེ་དབེན་པ་འདྲ་དེ་མོ་ཟིག་གི་བསྡད་ནས་བཟུང་སྟེ་དེ་ནམ་རྒྱུན་དེ་གི་ཕྱིར་ན་ངོ་མའི་མྱི་དེ་དེ་གི་སྐྱིད་དུ་མི་ཉན་རྒྱུ་ཟིག་རེད། རེད། ད་ནི་ད་དེ་འཇིག་རྟེན་པ་ངར་ཞིག་གི་སེམས་ན་དེ་དང་ལེན་དོ་ནི་མོ་རེད། ཁོ་སྐྱིད་ད་དགོས། དེ་གི་ཆོས་པ་དེ་གི་སྒྲུབ་དགོས། གཉིས་ཀ་དེ་ཁོ་དགོས་ཟིག་དེ་ཟེར་ནི་རེད། ད་ནི་འདི་མོ་ངོ་མའི་ངོ་མ་བཤད་ན་དེ་གི་ད་རེས་ཁི་ཅི་ཟིག་སྡུག་ན་ཆོས་དེ་དེ་ལས་ཅི་འདྲ་བ་ཡོང་རྒྱུ་ཟིག་དེ་གི་དེ་ཡིན་ཡོད་གི། དེ་ཡིན་ཟེར་ཡོད་ནི་རེད། ད་དེ་ཡིན་ན་ཡོད་གི་དེ་གི་རེད། ཁྱོད་དེ་མོ་ཟིག་ན་མ་ཨ་ཙི་ཟིག་སྡུག་ཟིག་ཡོང་གི་འདུག་མྱོང་བ་ཟེར་ན་ད་དེ་ཅང་ཡོང་མ་མྱོང་། ད་ནི་ད་སྤྱི་ཁྱབ་ཀྱི་དེ་དེ་མོ་ཟིག་ཅིག་ཧ་ར་རྗེས་སུ་དཔག་ན་དེ་ཡིན་ཡིན་ཡོད་གི་རེད། དེ་དེའི་ཕྱིར་ན་ནི་དེ་གི་ནི་དེ་གི་རྐྱེན་ངན་དེ་ད་གྲོགས་སུ་བསྒྱུར་གྱི་ཡོད་སྐྱིད་པོ་དེ་གི་སྡུག་བསྔལ་ཐམས་ཅད་པོ་དགེ་བའི་གྲོགས་སུ་འགྱོ་ནི་རེད། འདི་མོ་སྡུག་བསྒྱུར་གྱི་མེད་ནི་ཟེར་ན་ད་ངས་འདི་ན་དེ་རིང་དེ་གི་སོལ་བ་ཟིག་གཏོང་བ་བསྒྱུར་དོན་ནི་འཛིན་ནི་ན་དེ་རྣལ་འབྱོར་བ་གྲུབ་ཐོབ་འགྲོ་ན་བསྒྱུར་དོ་རྒྱུ་རེད། མང་ཤ་གེ་ཟིག་བསྒྱུར་དོ་རྒྱུ་མ་རེད་ན་སུ་ཁེ་ནི་ཁོ་ཟིག་གཏོང་བ་བསྒྱུར་མི་དོ་བ་ད་ནི། དེ་དེ་ན་ནི་དེ་གི་ཕྱིར་སྡུག་བསྔལ་དེ་ཁུར་གེ་དེ་གི་གྲོགས་སུ་དེ་གི་འགྱུར་བ་ཟིག་ཡིན་ནི་རེད། དེ་མོ་རེད་ནི་དེ་གི་དེ་འདང་རྒྱབ་པའི་དེ་གི་དེ་རྣམ་པ་ཐམས་ཅད་པོ་དེ་གི་དེ་ལུགས་ཀྱི་བསམ་བློ་ཐོངས་ཟེར་རེད། ནམ་ཡང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཟེར་འདྲ་ནི་དེ་གི་དེ་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདྲ་ནི་དེ་གི་ད་ད་རེས་དབེན་པ་བསྟེན་ནས་ཁྱེར་འོང་ད་ནི་རང་དཔེ་ཆ་ལྟ་ནི་ཡིན་ན་དཔེ་ཆ་དེ་མུ་མཐུད་དེ་དེ་གི་དགོས་དགོས་ཀྱི་མཐར་མ་ཕྱིན་གི་བར་དུ་དེ་གི་ལྟ་རྒྱུ། དེ་འདྲ་དེ་ནི་དེ་གི་ད་རེས་དེ་གི་ད་ཉམས་ལེན་པ་ཟིག་དེ་ན་ཅིག་མཐར་ཕྱིན་སོང་ཟིག་ཅི་བ་ཡོད་མི་ཤེས། ད་ནི་ད་མྱི་ཚེ་གང་པོ་དེ་ནི་དེ་གི་ད་རེས་དེ་ཉམས་ལེན་ཉིད་རིམ་པར་ཡིས་དེ་གི་དབེན་པ་ནས་དེ་གི་དེ་བསྡད་ཡིན་ན་ད་དེ་ནི་ཅང་དེ་གི་སེམས་མི་ཆོག་དེ་གི་དེ་འདྲ་དེ་གི་ད་རུང་ཅང་དེ་གི་ཟེགས་མ་ཁི་ནི་དེ་གི་ད་དེ་མ་འོ་ཙི་གི་ད་ཉན་གི་རེད། ད་མ་ཉན་ན་ཡང་ཉན་དགོས་ནི་རེད་ནི་དེ་གི་དེ་དེ་ཟིག་གི་རྣམ་པ་ཐམས་ཅད་པོ་དེ་གི་དེ་དེ་ག་བཟུང་ངི་ཁྱེར་འོང་ད་ནི་དེ་དེ་ལུགས་ཡེ་གྲོགས་ཅི་ཟེར་རེད། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནི་རེད། དེ་གི་ད། དེ་རིང་ང་ཞིག་གི་དུས་མཚམས་འདི་དག་འཇོག་འཇོག་ཏུ།